ནས་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་མར་འཕྲོས་ནས་ཚིག་ཁ་ཤས་ཞུ་ཆོག་པ་ཅེས་ཞུ་ཡ་ཡིན། ཐོག་མར་ཁ་སང་ཞུས་བཞག་པའི་གནམ་གྱི་འཕྲོད་བསྟེན་གྱི་སྐོར་དེ་མར་གྱི་ཉན་ཡོང་དུས། དེ་ནང་ལོགས་ཀྱི་སྡེ་ཚན་ར་དེ་ཚོ་དེ་11ལ་མར་མ་ཡོང་བ་བྱས་ནས། ཨ་ནི་དུམ་བུ་དུམ་བུ་ཅིག་ཡར་མར་འཐོར་བསྡད་པའི་བཟོ་འདྲ་ཆགས་བསྡད་ཤག་དེ། དེ་11དེ་ཚོ་འགྲེང་དུ་དགོས་ན་ཡང་ཁོ་བལྟས་ཚེ་དེ་ཏག་ཏག་བསྡད་ཀྱི་མི་འདུག་ང་ཚོ་ཡིག་ཐོག་ལ་རྩོམ་འདྲ་བརྒྱབ་དུས་ན་ཁོ་ག་དུས་བྲིས་ཡོང་ན་ཡར་མར་བཅུག་ཡ་ཤེས་མ་ཤེས་བྱེད་ཡ་ཡོད་རེད་བ། ད་ཅིག་སྐད་ཆ་ཅིག་བཤད་དུས་ཁ་ཐོག་དེ་ལ་མ་འགྲེང་བ་ཡིན་ན། དེ་གཞུག་ལ་བྲིས་ཡོང་ཡ་དེ་གཞུག་རང་ལ་ཕར་དེ་མ་གཏོགས་ཡ། དེ་བྱས་མེད་ཡིན་ཙང་། དེ་བྱས་སྐད་མི་འདུག་དེ་ད་དེ་སྐྱོན་ཆེ་སྐད་མི་འདུག་བསམ་གི་འདུག་ད་དེ་ནས་ང་ཚོ་སྟོད་ཀྱི་སྟེང་གཉིས་ཀྱི་སྒང་ལ་མར་འགྲོ་ཡ་རེད། སྟོད་ཀྱི་སྟེང་གཉིས་དེ་སྒང་ལ་ཡན་ལག་འདྲ་ཁ་ཤས་ཀྱི་བཀྲམ་ནས་ཤེས་དགོས་ཀྱི་རེད་བསམ་གི་འདུག་དང་པོ་དེ་ད་རྒྱལ་པོ་རེ་རེ་ལ་ང་ཚོ་གི་ཟུར་འདྲ་དེ་ཕལ་ཆེར་བཞི་ཞིག་བྱས་ནས་ཤེས་པ་ཡིན་ན། དེ་མ་འགྲིག་པ་གང་ཡང་མི་འདུག་གཅིག་བྱས་ན་བློན་པོ་དེ་ཡར་སྣོན་ནས་ལྔ་ཅིག་ཤེས་པ་ཡིན་ན། ཅིག་ཤེས་དགོས་ཅིག་ཆགས་ཀྱི་འདུག་དེ་དེ་རྒྱལ་རབས་ཚང་མ་ལ་སྦྱར་ཐུབ་ཡ་ཅིག་རེད་མི་འདུག་དེ་ཡིན་དུས་བློན་པོ་དེ་ང་ཚོ་གཞུག་ལ་ཡང་11ཏུ་རྒྱལ་པོ་འདི་གི་བློན་པོ་འདི་རེད། རྒྱལ་པོ་འདི་གི་བློན་པོ་འདི་རེད་ཟེར་ན། ཡང་ཁོ་རང་ཁོ་རང་ཚན་པ་འདྲ་བོ་གཅིག་བཟོས་དུ་མ་ཤེས་ན་ཡག་ས་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་ཟུར་བཞི་དེ་ག་རེད་ཟེར་ན། ཁོ་རང་གི་ཕ་མ་སུ་ཡིན་པ། ཨ་ནི་ཁོ་རང་གི་དབུ་བླ་འདྲ་བོ་སྐུ་གཤེན་སུ་ཡིན་པ། ཨ་ནི་ཁོ་རང་གི་མཁར་ག་འདྲ་བརྩིགས་ཡོད་པ། ཨ་ནི་ཁོ་རང་གྲོངས་པའི་སྐབས་སུ་བང་སོ་ག་བ་སྦས་ཡོད་པ། ད་དེ་གི་ཟུར་བཞི་འདྲ་ཅིག་ཆགས་འདུག་བ། ནི་ཁོ་རང་འདི་གཙོ་བོ་ཅིག་མིང་འདི་དེ་ཚོ་དེ་ད་དེ་འདྲའི་ཅིག་གི་ཐོག་ནས་མར་འགྲོ་ཡ་རེད། དེ་ཡིན་དུས་ད་སྟེང་གཉིས་ཀྱི་དང་པོ་གྲི་གུམ་བཙན་པོ་ཟེར་ཡོང་དུས་ཨ་ནི་ཁོ་རང་གི་པ་ཕ་དེ་གནམ་གྱི་ཁྲི་བདུན་པའི་མཐའ་མ་སྲིད་ཁྲི་བཙན་པོ་བྱས། ཨ་མ་དེ་གི་མིང་ལ་སྨན་ཁྲི་ཕྱུག་མོ་ཟེར་གི་ཡོད་རེད་ཟེར། ཁོ་རང་གི་རིམ་གྲོ་པ་དེ་ལ་སྐུ་གཤེན་སྐྱོ་བོ་ཚིག་མཁར་ཟེར་གི་ཡོད་རེད་ཟེར། ཁོ་རང་གི་བརྩིགས་པའི་མཁར་དེ་ལ་ས་ལེ་ཞིག་ཚང་ཟེར་གི་ཡོད་རེད་ཟེར། དེ་ནས་ཁོ་རང་གི་བང་སོ་དེ་ད་ས་གི་སྦས་པ་རེད་བ། གནམ་གྱི་ཁྲི་བདུན་ན་གནམ་ལ་བཏབ་པ་རེད་ཟེར་གྲགས་བསྡད་པ་ཅིག་རེད། ཁོ་རང་གི་བང་སོ་དེ་ལ་མིང་གི་ཡོད་རེད། གནམ་ལྷ་སེ་ཐིག་ཡིན་ན་ད་ངའི་མཚན་དེ་ཏག་ཏག་དྲན་གི་མི་འདུག་ད། བཏབ་ས་དེ་ད་རི་གི་སྟོད་ལ་བཏབ་པ་ཡིན། ཕལ་ཆེར་ཀོང་པོ་ནང་གི་རི་གཅིག་ཡིན་པའི་བཟོ་ལྟ་འདྲ་བོ་ཞིག་ཡོད་རེད། རི་གཅིག་གི་ད་ཡར་སྟོད་ལ་བཏབ་པ་ཡིན་ཙང་། ཨ་ནི་སྟོད་ཀྱི་སྟེང་གཉིས་ཟེར་ཡས་དེ་བང་སོ་རི་གི་སྟོད་ལ་བཏབ་པ་ཡིན་ཙང་རེད་ཟེར་ཁ་སང་ཞུས་ཡིན་པ། ད་ཡི་གེ་དེ་ཚང་སོང་ཨ། དེ་ནས་སྟོད་ཀྱི་སྟེང་གཉིས་ཀྱི་ནང་ལོགས་ནས་གཉིས་པ་སྤུ་ལྡེ་གུང་རྒྱལ་ཟེར་ཡས་དེ་རེད། སྤུ་ལྡེ་གུང་རྒྱལ་གྱི་ཕ་དེ་ད་གྲི་གུམ་བཙན་པོ་ཡིན་པ་ཤེས་མ་དགོས་པ་བྱས། ཡུམ་དེ་ལ་དབའ་བཟའ་ཁྲི་བཙུན་ཟེར་གྱི་ཡོད་རེད། ཁ་ཤས་དབའ་བཟའ་ཁྲི་མོ་བཙུན་འདྲ་ཅིག་ཟེར་གྱི་འདུག་གོ་དོན་འདི་ཁ་སང་ཅིག་ཞུས་དུས་ཡང་བསྐྱར་ཤེས་ནས་མ་དགོས་དེ་རེད་བ། དབའ་ཟེར་ན་རུས་རྒྱུད་ཚོ་བ་གཅིག་གི་མིང་གཅིག་བཟའ་ཟེར་ཡས་དེ་དེ་གི་བུ་མོ་གཅིག་བྱས། མིང་ངོ་མ་དེ་ཁྲི་མོ་བཙུན་བྱས། དེ་རེད། ཁོ་རང་གི་དབུ་བླ་དེ་ཁྱུང་པོ་སྟག་སྒྲ་དུང་ཚུགས་ཟེར་དེ་རེད་ཤག་ནི་ཁོ་རང་གི་བརྩིགས་པའི་མཁར་དེ་ཁྲི་བརྩེགས་དགུ་བརྩེགས་དང་ཁྲི་བརྩེགས་དགུ་བཞི་ཟེར་བའི་བཟོ་འདྲ་ད་དེ་ཁ་ཤས་ཀྱིས་འདྲ་མི་འདྲ་འདུག་ད་གང་ལྟར་ཁོ་རང་གི་བརྩིགས་པའི་མཁར་དེ་དེ་རེད་ཟེར། ཁོ་རང་གི་བང་སོ་དེ་ཡང་རི་གི་སྟོད་ལ་བཏབ་པ་རེད་ཟེར་དུས། བང་སོ་དེ་མིང་དེ་ངས་དྲན་གི་མི་འདུག་མ་གཏོགས་བང་སོ་མང་པོ་ཅིག་ལ་མིང་ཡོད་རེད། ད་གང་ལྟར་རི་གི་སྟོད་ལ་བཏབ་པ་ཡིན་ཟེར། ད་དེ་བཏབ་ས་དེ་གྲི་གུམ་བཙན་པོའི་བང་སོ་འཁྲིས་རང་ཡིན་ན་མིན་ན། གྲི་གུམ་བཙན་པོའི་བང་སོ་དེ་ཀོང་པོ་ནང་ལོགས་ཀྱི་རི་གཅིག་གི་སྟོད་ལ་ཡིན་པ་དང་། སྤུ་ལྡེ་གུང་རྒྱལ་ཁོ་རང་གི་བང་སོ་དེ་ནི་ལྷོ་ཁ་ཡར་ཀླུང་གི་ཕྱོགས་ཀྱི་ད་རི་གཅིག་གི་སྟོད་ལ་ཡིན་པའི་བཟོ་འདྲ་བོ་རེད། གཅིག་བྱས་ན་གྲི་གུམ་བཙན་པོའི་བང་སོ་དེ་ཡར་འཁྱེར་ཡོང་ནས་མཉམ་དུ་སྦས་ཡོད་སྲིད་པ་རེད། དེ་ང་གསལ་པོ་ཅིག་ཤོད་མེད། གལ་ཆེན་པོ་ཟེར་མཁན་མ་རེད་དེ། མ་ མ་རེད་ཟེར་མི་ད་བང་སོ་དེ་གལ་ཆེན་པོ་ཅིག་བརྩི་བསྡད་ཀྱི་འདུག་བོད་ཀྱི་ལོ་རྒྱུས་ཤེས་མཁན་མང་ཆེ་བ་ཅིག་གིས་གལ་ཆེ་བ་ཅིག་རྒྱལ་པོ་དེ་ཚོ་གྲོངས་པའི་སྐབས་ཀྱི་བང་སོ་དེ་ག་པར་སྦས་ཡོད་པ། ག་འདྲས་ཟེར་ནས་སྦས་ཡོད་པ། བཟོ་ལྟ་ག་འདྲས་ཡིན་པ། དེ་ལ་མིང་ག་རེ་ཡིན་པ། དེ་ཞེ་པོ་ཤེས་ཀྱི་འདུག་དེ་གཅིག་བྱས་ན་ཁག་ཡོད་ས་མ་རེད། ཁོ་རང་ཕྱི་རབས་ཀྱི་མི་ཚོས་རྒྱལ་པོ་གོང་མ་དེ་ཚོ་གི་མཛད་རྗེས་འདྲ་བོ་ག་འདྲ་བཞག་ཡོད་མེད་ལྟ་ཡོང་དུས་ལྟ་ས་འདྲ་བོ་གཙོ་བོ་གཅིག་ཁོ་བང་སོ་དེ་ཆགས་ཡོད་ས་རེད་བ། བང་སོ་རྫིག་ལོས་དང་དེ་འདྲ་གི་ཆ་ནས། ཨ་ནི་གཉིས་པ་དེ་བང་སོ་གི་ནང་ལོགས་ལ་ད་གསེར་དངུལ་ཟངས་ལྕགས་རིན་པོ་ཆེ་གི་རིགས་མང་པོ་ཞིག་སྦས་ཡོད་ས་རེད་བ། སྐབས་དེ་དུས་བང་སོ་དེ་ཚོ་སྲུང་མཁན་གྱི་མི་ཡང་བཞག་ཡོད་རེད། ད་ལྟ་སོག་པོ་ཇིང་གི་སི་ཁཱན་དང་ཡོན་རྒྱལ་རབས་འདི་ཚོ་གི་རྒྱལ་རྒྱུད་འདི་ཚོ་ཡིན་ན་ཡང་གོང་མ་ཆེ་དེ་ཚོ་འདས་འགྲོ་དུས་བང་སོ་སྲུང་མཁན་ལ་མི་དེ་ག་ཙམ་མ་ཡིན་པར་ཁོ་རང་རྒྱལ་རྒྱུད་ཀྱི་མི་ངན་པ་དེ་འདྲ་གི་དམག་དཔུང་ཆེན་པོ་ཁྲིད་ནས། ཁྲིད་ནས་ཟེར་ན་མི་འདུག་བསྡད་ནས་སྲུང་སྐྱོབ་བྱེད་ཀྱི་འདུག་བ། འོ་དེ་ནང་བཞིན་ལོ་རྒྱུས་ཁ་ཤས་ནང་བལྟས་པ་ཡིན་ན་གྲི་གུམ་བཙན་པོ་གི་བང་སོ་སྲུང་མཁན་དེ་ཡང་ཁོ་རང་གི་བུ་གཅིག་གིས་དེ་སྲུང་སྐྱོབ་བྱེད་ཀྱི་ཡོད་པའི་བཟོ་འདྲ་བ་དེ་འདྲའི་མཚམས་མཚམས་ཐོན་གྱི་འདུག་བ། ད་སྟོད་ཀྱི་སྟེང་གཉིས་ཟེར་དགོས་ཡ་གི་རྒྱུ་མཚན་ལོ་རྒྱུས་དེ་ཁ་སང་གཅིག་འགྲོ་ཟིན་སོང་བ། ད་གྲི་གུམ་བཙན་པོ་ཟེར་ལབ་དགོས་ཡ་གི་རྒྱུ་མཚན་དེ་གོ་རྒྱུ་ཡོད་ལ་མེད་ལ་གི་གནའ་སྒྲུང་འདྲ་བོ་ཁྱིམ་ཚང་གི་ལོ་རྒྱུས་ཚང་མ་ནང་བཤད་བསྡད་ཀྱི་འདུག་བ། དེ་ཏུན་ཧོང་གི་ཡིག་རྙིང་གི་ནང་ལོགས་ལ་ཡང་བཤད་བསྡད་ཀྱི་འདུག་ད་ཚིག་ཁྱེད་ཀྱིས་མ་སྐྱོར་བསྡད་པ་ཡིན་ན་ཁོ་བརྡ་རྙིང་འདྲ་ཡིན་ཚར་དུས་དེ་ཏག་ཏག་ཅིག་བསྡད་ཀྱི་མ་རེད། ད་དོན་དག་འདྲ་བོ་དེ་ཁོ་རང་མར་གྲི་གུམ་བཙན་པོ་སྐྱེས་ཡོང་བའི་སྐབས་སུ་ཨ་ནི་ཁོ་རང་ཚོ་གི་རྨོ་མོ་འདྲ་བོ་ཅིག་ལ་མིང་ག་འདྲ་བཏགས་དགོས་ས་རེད་ཟེར་ནས་མིང་ཞུས་པ་རེད་ཟེར། ད་སྐབས་དེ་དུས་མ་རྒྱུད་གཙོ་བོ་ཡིན་པའི་ཆ་ནས་མིང་བཏགས་མཁན་དེ་ཡང་ཨ་མ་དང་ཡང་མིན་ན་རྨོ་མོ་འདྲ་ཅིག་གིས་བཏགས་དགོས་ཀྱི་རེད་བ། དེ་ནས་ཨ་མ་དེ་ཚོས་སྐད་ཆ་དྲིས་ནས་ད་ང་རང་ཚོ་གི་བླ་མཚོ་བཏང་མི་འདུག་བ། བླ་ཤིང་དེ་གི་ཆད་མི་འདུག་བ། བྲག་དེ་གི་ཉིལ་མི་འདུག་བ་ཟེར་ནས་ཚུར་སྐད་ཆ་དྲིས་དུས། ལན་འདི་ལ་ཚང་མ་མི་འདུག་མི་འདུག་ཟེར་ནས་ཕར་ལན་བརྒྱབ་པ་རེད་ཟེར། ཡིན་ན་ཡང་ཨ་མ་རྒན་གོག་ཅིག་རྫི་རྡིབ་སོང་ཡིན་ཙང་ནི་ཚང་མ་འདུག་འདུག་ཟེར་ཅིག་མཚོ་སྐམ་ཤ་ཤིང་ཆད་ཤ་ཟེར་བའི་བཟོ་འདྲ་བོ་ད་དཔེ་ལྡོག་ཕྱོགས་གོ་སོང་བ་རེད་ཟེར་ཅིག་ད་ལྟ་ནང་འགྲོ་བ་ཅིག་ཏུ་སྐྱེས་ཡོད་མ་རེད། དེ་ཁྱིམ་ཚང་འདྲ་བོ་ཅིག་དེ་གོ་བ་ལ་བརྟེན་ནས་ད་ཁོ་མ་འོངས་པ་རྒྱལ་སྲིད་བླ་གྲི་གི་འདི་མཚོན་གྱི་མདུན་ལ་ཤི་ཡ་རེད་ཤག་ཟེར་ནས། ཨ་ནི་གྲི་གུམ་བཙན་པོ་ཐོག་ཟེར་ནས་མིང་བཏགས་པ་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་དེ་ལས་རྒྱུ་མཚན་དང་གཏན་ཚིགས་གང་ཡང་ཡོད་མ་རེད། གཅིག་ལ་བྲག་ཉིལ་མི་འདུག་ཟེར་ཡ་དེ་གིས་ཨ་ནི་འདུག་ཟེར་ཡ་གི་གོ་དོན་ཁོ་རང་མི་འདུག་ཨ། སྤྱིར་བཏང་གི་གོ་ནོར་དང་ཡིག་ནོར་དེ་འདྲ་མང་པོ་ཤོར་ཡ་ཡོད་རེད་དེ། ད་ལྟ་འདི་ནོར་དགོས་དོན་རྩ་ནས་མི་འདུག་བསམ་གི་འདུག་ང་རང་གིས་བསམ་ན། ད་སྐད་ཡིག་གཞན་པ་འདྲ་གི་ཐོག་ནས་དེ་འདྲ་ལབ་ཡོད་ན་ནི་ཡང་སྐད་ཡིག་ཁོ་རང་ཁོ་རང་འགྲོ་སྟངས་ཅིག་ཡོད་ར། དེ་ནོར་ཆོག་ཆོག་དེ་འདྲ་ཡོད་སྲིད་པ་རེད་མ་གཏོགས་ང་ཚོ་བོད་སྐད་ཀྱི་ནང་ལོགས་ནི་དེ་གཉིས་ནོར་འགྲོ་ཡ་ད་མེད་པའི་བཟོ་འདྲ་བ་ཅིག་རེད། གཉིས་པ་དེ་ཁོ་རང་རྒྱལ་སྲིད་ལ་མ་འོངས་པ་གྲི་གིས་གྲོངས་འགྲོ་གི་ཡོད་པ་ཡིན་ན་ཡང་ནི་མིང་དེ་བཏགས་དགོས་ཡ་གི་རྒྱུ་མཚན་ད་གང་ཡང་ཡོད་མ་རེད་བ། དེ་ལས་ལྡོག་ཕྱོགས་འདྲ་ཅིག་གིས་ཁོ་རྟེན་འབྲེལ་འདྲ་ཅིག་གིས་ཕྱོགས་གཞན་པ་ཅིག་བཏགས་ཡོད་པ་རེད་མ་གཏོགས་གི། ཁོ་ཤི་ས་རེད་ཟེར་མིང་དེ་ལས་ཨ་ནི་དེའི་བཟོ་འདྲ་ཅིག་བཏགས་ཡོང་ཡིན་ན་ཁོ་དེ་རྒྱུ་མཚན་ཟེར་མཁན་མི་འདུག་བ། གཉིས་པ་དེ་ད་ཁོ་རང་ལ་དེ་འདྲའི་གི་མིང་བཏགས་པ་ཡིན་ཙང་མིང་དེ་ལ་བརྟེན་ནས་ཁོ་རང་ལ་གདོན་ཞུགས་པ་རེད་ཟེར་ཡོད་རེད། དེ་ཡང་ཁོ་ཏག་ཏག་རྒྱུ་མཚན་ལྡན་པ་དེ་ཆགས་མི་འདུག་ཁོ་རང་གི་མིང་ལ་གྲི་གུམ་བཙན་པོ་བཏགས་ཡིན་ཙང་ཨ་ནི་གདོན་ཞུགས་པ་རེད་ཟེར་ན་ག་རེ་ཟེར་གི་རེད་དེ། དེ་གོ་རྒྱུ་ཟེར་མཁན་མི་འདུག་བ། མི་དེ་མིང་ག་རེ་བཏགས་བཞག་པ་ནི་དེ་འདྲ་བོ་ཆགས་འགྲོ་གི་ཡོད་པ་ཡིན་ན་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་བཏགས་བཞག་མི་དེ་ཚོ་དེ་སངས་རྒྱས་འགྲོ་གི་ཡོད་བཟོ་འདྲ་ཆགས་རེད་བ། དགྲ་འདུལ་ཟེར་བཏགས་ཡིན་ན་དགྲ་ཚང་མ་བཏུལ་འགྲོ་མཁན་བཟོ་འདྲ་བོ། ད་དེ་བཟོ་འདྲ་བོ་དེ་ལ་ཡང་གོ་རྒྱུ་ཟེར་མཁན་མི་འདུག་བསམ་འདུག་ཨ་ནི་ལྷག་པར་དུ་གྲི་གུམ་བཙན་པོ་འདི་གྲི་གིས་འགོམ་ཡོད་མ་རེད་བ། ཁོ་མདའ་བརྒྱབ་ནས་བསད་པ་རེད་ཟེར་ཡང་དེ་ཕལ་ཆེར་གཅིག་གྱུར་དང་ཡོངས་གྲགས་འདྲ་བོ་བཤད་ཡོང་འདུག་བ། བྱས་ཙང་ཨ་མ་དེ་གྲི་ཁ་ལ་ཤི་གི་རེད་ཟེར་ནས་གྲི་གུམ་བཙན་པོ་ཟེར་མིང་བཏགས། ཁོ་རང་དངོས་གནས་ཀྱི་ཤི་འདི་མདའ་ཁ་ལ་ཤི་བ་ཡིན་ཙང་། ད་དེ་ཚོ་གང་ལྟར་གང་མ་ད་ཅིག་གནའ་སྔ་མོ་གནའ་གཏམ་འདྲ་བོ་ཅིག་མ་བརྟག་མ་དཔྱད་མི་ངོ་ལ་སྙན་པོ་འདྲ་ཅིག་ཡོང་གི་ཡོད་ནོ་མ་ཅིག་ཤེས་བསྡད་ཡོད་ཅིག་རེད་མ་གཏོགས་ཀྱི། གནས་ལུགས་དང་རྒྱུ་མཚན་ཡོད་པའི་སྐད་ཆ་དེ་ནི་ང་གི་ནི་གང་མཐོང་གི་མི་འདུག་དེ་ཚོ། ཁ་ཤས་ཁོ་སྐྱག་རྫུན་ཅིག་བཤད་ཡོད་པ་ཡིན་ན་སྒྲུང་ཅིག་བཤད་ཡོད་པ་ཡིན་ན་ཡང་ ཁོ་རང་ནང་ལོགས་ནས་མར་འགྲེལ་ཡོད་པ་ཅིག་རྒྱུ་མཚན་ཡོད་པ་གནས་ལུགས་ཡོད་པ་ཅིག་བཤད་ཡ་ཅིག་ཡོད་རེད་བ། རྩ་བའི་ཁོ་རང་ཚང་མ་རྟོག་བཟོ་ཡིན་པ་ཡིན་ན་ཡང་ཁོ་རང་ནང་ལོགས་ལ་ནང་འགལ་མེད་པ་ཏག་ཏག་ཅིག་མར་འགྲོ་ཡ་ཅིག་སྙན་པོ་ཅིག་བཤད་ཡ་ཡོད་རེད། ད་ད་ལྟ་ལ་འདི་ཡང་མི་འདུག་ཡིན་ན་ཡང་ད་དེ་ཚང་མས་ཅིག་བཤད་བསྡད་ཀྱི་ཡོད་རེད། བྱས་ཙང་དེ་བསམ་བློ་གཏང་དགོས་རེད་ཟེར་ཡ་གི་རེད། གཙོ་བོ་ངས་ཞུ་དགོས་བསྐྱར་ཟློས་བྱེད་དགོས་རྒྱུ་མཚན་དེ་རེད། ཡི་གེ་གི་དག་ཆ་གི་ནང་ལོགས་ལ་འབྲི་སྒོམ་དེ་ལ་ད་སྒྲ་དང་ག་སྒྲ་གཉིས་ཀ་བྲིས་ཡོད་རེད་དེ། འགྲེལ་བཤད་དེ་མཚོན་ཆ་གྲི་གིས་གོམ་འགྲོ་གི་རེད་ཟེར། སྐོམ་འགྲོ་གི་རེད་ཟེར། གང་ལྟར་གྲི་ཁ་ལ་ཤི་གི་རེད་ཟེར། དེ་འགྲེལ་བཤད་དེ་གཅིག་པ་བརྒྱབ་ཡོང་གི་ཡོད་རེད། དེ་ཡིན་དུས་ད་འགྲེལ་བཤད་དེ་ལས་འཕྲོས་པའི་གཏམ་རྒྱུད་དེ་ག་ཚད་ཚད་ཅིག་ཡིད་ཆེས་འཕེར་འདུག་གཟིགས་དགོས་ཀྱི་རེད། དེ་གཏམ་རྒྱུད་དེ་ཏུན་ཧོང་ཡིག་རྙིང་གི་ནང་ལོགས་ལ་ཡང་ཡོད་བསྡད་པ་ཅིག་རེད། དེ་ད་ལེའུ་འདྲ་བོ་གཅིག་རེད། དེ་ནས་ད་གྲི་གུམ་བཙན་པོ་དེ་གང་འདྲ་བྱས་ནས་གྲོངས་པ་རེད་ཟེར་དེ་བཤད་ཡོང་དུས་སྡོམ་ཚུལ་བརྒྱབ་པ་ཡིན་ན་ཨ་ནི་ལོ་ངམ་རྟ་རྫི་ཟེར་ཅིག་གིས་བཀྲོངས་བཞག་པ་རེད་ཟེར་དེ་ཡོངས་གྲགས་རེད། ག་འདྲས་སེ་བཀྲོངས་པ་རེད། ག་རེ་བྱས་ནས་བཀྲོངས་པ་རེད། བཀྲོངས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དེ་ལས་ད་བཤད་སྟངས་མི་མཐུན་པ་འདྲ་མང་པོ་ཞེ་དྲག་ཡོང་གི་འདུག་ཨ། ཕྱོགས་གཅིག་གིས་ག་རེ་ཟེར་གི་ཡོད་རེད་ཟེར་ན། ད་གོང་དུ་ཞུས་པ་ནང་བཞིན་ཁོ་རང་གི་མིང་དེ་གྲི་གུམ་བཙན་པོ་ཟེར་བཏགས་པ་དེ་ག་རང་གི་རྒྱུ་དང་རྐྱེན་བྱས་ནས་ཁོ་རང་ལ་གདོན་ཞུགས་ནས་ཁོ་རང་གི་དགའ་ས་ཡག་ས་བློན་པོ། ཕ་རོལ་མ་རོལ་ད་ཕ་རྒྱུད་ཀྱི་སྤུན་ཀྱག་མ་རྒྱུད་ཀྱི་སྤུན་ཀྱག་ཕོ་གསར་སུ་ཡོད་ན་ད་ཕོ་ཡོད་ན་ཤོག་འཛིང་དགོས་ཟེར། ཨ་ནི་ཚང་མ་ལ་ཉེས་ཙང་དེ་རིང་རྐྱང་རྐྱང་ལབ་བསྡད་པ་ཅིག་ཆགས་པ་རེད། ད་དེ་ག་རེད་ཟེར་དུས་ཁོ་རང་མིང་དེ་འདྲ་ཅིག་བཏགས་ཡོད་པ་དེ་ལ་བརྟེན་ནས་ཁོ་རང་དེ་འདྲ་ཆགས་པ་རེད་ཟེར་བ་རེད། ད་སུ་འདྲ་ཅིག་ཡིན་ན་ཡང་ཁོ་རྒྱལ་པོ་ལ་འཛིང་གི་ཡིན་ཟེར་ནས་ཁས་ལེན་བྱེད་ནུས་ཀྱི་མ་རེད་བ། དེ་འདྲ་ལ་བརྟེན་ནས་ད་མཐའ་མ་དེ་ནས་ལོ་ངམ་ལ་ཨུ་ཚུགས་མཐའ་ལ་བསྐྱལ་ནས་ངེད་གཉིས་འཛིང་དགོས་ཡོད་ཟེར་ནས། འུ་ཐུག་གལ་སྲིད་ད་ལོ་ངམ་རྦད་དེ་ཐབས་ཤེས་ཁྱོན་ནས་མ་རྙེད་ནས་ད་འཛིང་དགོས་ཁེལ་བ་རེད། དེ་འདྲ་ཅིག་འཛིང་ནས་ད་ལོ་ངམ་ཁེལ་ནས་ཁོ་རང་ཕམ་སོང་བ་རེད་ཟེར་དེ་རེད། ད་དེ་ཡིན་ན་རྒྱུ་མཚན་ཆེན་པོ་གང་ཡང་ཡོད་མ་རེད། ཁོ་གཉིས་འཛིང་དགོས་ཡ། ཁོ་རང་མིང་དེ་བཏགས་པ་ལ་བརྟེན་ནས་ཁོ་རང་བསམ་བློ་ནང་ལོགས་ལ་དེ་འདྲ་གི་གདོན་འདྲ་བོ་ཅིག་ཞུགས་ནས། ད་ང་ཚོ་དེང་སང་སྐད་ཆ་ཕ་སྐད་བྱས་པ་ཡིན་ན་ཆག་སྒོ་འདྲ་བོ་ཅིག་ལངས་ནས། འགྲན་བསྡུར་ཅིག་བྱས་ནས་སྐད་གྲགས་འདྲ་བོ་ཅིག་བཞག་བསམ་པའི་ཐོག་ནས། དེ་འདྲ་བྱུང་བ་རེད་ཟེར་ཅིག་གི་བཤད་སྟངས་གཅིག་དེ་རེད། བཤད་སྟངས་གཞན་པ་གཅིག་ག་ཡོད་རེད་ཟེར་ན། གྲི་གུམ་བཙན་པོ་གིས་དམག་ཁྲིད་ནས་ཁ་ཆེ་གི་ཡུལ་ལ་དམག་བརྒྱབ་ནས་རྒྱལ་ཁ་ལེན་ནས་མར་ལོག་ཡོང་བའི་སྐབས་སུ། དེ་ནས་བྲག་གི་ངོས་ལ་མདའ་ཆེན་པོ་ཞེ་པོ་ཅིག་ཟུག་བསྡད་པ་རེད་ཟེར། མདའ་དེ་སུས་བརྒྱབ་མ་བརྒྱབ་དེ་གསལ་ཁ་དེ་ཕལ་ཆེར་ངས་མི་འདུག་བསམ་སོང་། གང་ལྟར་བྲག་གི་ངོས་ལ་མདའ་ངན་པ་ཞེ་པོ་ཅིག་ཟུག་བསྡད་ཡོད་ཟེར་བ། དེ་ལྟར་དེ་མཐོང་ཡོང་དུས་ཨ་ནི་དམག་མི་ཁ་ཤས་ཀྱིས་ཟེར་ན། ད་འདི་ང་ཚོ་གི་རྟ་ཕོ་གྲི་གུམ་བཙན་པོས་མདའ་བརྒྱབ་པ་རེད་ཟེར། ད་ག་འདྲ་འདུག་ལྟ་དང་ཟེར། བྲག་ཁོ་རང་ཕར་གོང་ཕོག་ནས་ཟུག་འདུག་ཟེར། ལབ་དུས་མི་ཁ་ཤས་ཀྱིས་མ་རེད་མ་རེད། དེ་ལོ་ངམ་གྱིས་མདའ་བརྒྱབ་པ་རེད་ཟེར། ལོ་ངམ་གྱིས་བརྒྱབ་པའི་མདའ་རེད་ཟེར་ནས། དེ་འདྲ་ཟེར་ནས་དམག་མི་དེ་ཚོ་ཁ་རྩོད་ཤོར་བ་ཡིན་ཙང་དེ་རྒྱལ་པོས་གོ་ནས་ཨ་ནི་རྒྱལ་པོ་ཕྲག་དོག་ལངས་ནས་ད་ལོ་ངམ་འདི་མེད་པ་མ་བཟོས་ན་ང་ལས་ལོ་ངམ་དེ་སྐད་གྲགས་ཆེ་ཡ་ཆགས། མི་གིས་མཐོང་ཆེ་ཡ་དང་དེ་ཆགས་འགྲོ་གི་འདུག་བསམ་ནས་ད་ཕྲག་དོག་ཟེར་གི་རེད་བ། ད་དེ་འདྲའི་སྐད་ཆ་དེ་གི་ཡང་རྒྱལ་པོ་གི་ཕྲག་དོག་གི་དབང་གིས་ད་ལོ་ངམ་ད་འཛིང་ཡ་གི་བསམ་བློ་དེ་འཁོར་བ་རེད་ཟེར་དེ་རེད། དེ་ལྟར་ཁོ་ག་ལེ་ལྐོག་གསོད་བཟོས་བཞག་པ་ཡིན་ན། ལོ་ངམ་ལ་ད་མདའ་ཞེ་པོ་ཅིག་ཡོད་རེད་ཟེར་བཤད་དེ་དེ་རྒྱལ་པོ་ལ་ལྷག་ཙམ་ཅིག་ཡོད་རེད་ཟེར་དེ་མེད་པ་བཟོ་ཐུབ་ཡ་ཡོད་མ་རེད་བ། ལོ་ངམ་ཟེར་བ་ཡིན་ན་དེ་བསམ་ཚུལ་དེ་མེད་པ་བཟོ་ཐུབ་ཀྱི་མེད་པ་ཡིན་དུས་ད་ལོ་ངམ་ལས་ལྷག་ཙམ་ཅིག་རྒྱལ་པོ་ཁོ་རང་དགོས་ཀྱི་ཡོད་ན་ཁོ་རང་གཉིས་དངོས་སུ་གདོང་གཏུག་ནས་འཛིང་ནས་ལོ་ངམ་ཕམ་པ་བཟོ་དགོས་ཀྱི་ཡོད་རེད་བ། བྱས་ཙང་ད་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ལོ་ངམ་དང་གཉིས་འཛིང་དགོས་ཡ་འཛིང་ཡ་དེ་ཡང་མདའ་གཞུ་རེས་བྱས་ནས་འཛིང་དགོས་ཡ་རྒྱུ་མཚན་དེ་རེད་ཟེར། དམངས་ཁྲོད་ལ་ཁ་ཤས་ཀྱིས་རྒྱལ་པོ་མདའ་ཅི་ཡང་ཡོད་རེད་ཟེར་ལབ། ཁ་ཤས་ཀྱིས་ལོ་ངམ་ཅི་ཡང་ཡོད་རེད་ཟེར་ལབ་དུས་ད་དེ་གི་རྒྱལ་པོ་ཕྲག་དོག་ལངས་ནས་ཁོང་ཁྲོ་ལངས་ནས་ཁོ་གཉིས་མདའ་རྩེད་འགྲན་རེས་བྱས་ནས་ད་རྒྱལ་པོ་ཤི་དགོས་རྒྱུ་མཚན་དེ་རེད་ཟེར་ཅིག་བཤད་ཡོང་གི་ཡོད་རེད། ད་དེ་ལ་ཡང་རྒྱུ་མཚན་གང་ལ་གང་འཚམ་ཡོད་བསྡད་པ་ཅིག་རེད། དེ་འདྲའི་གི་གནས་སྟངས་དཔེ་མཚོན་ཡིན་ཡང་མི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་མང་པོ་ཡོང་གི་ཡོད་རེད་བ། དེ་རྒྱུ་མཚན་འདྲ་ཨོ་ཙི་ཡོད་ཅིག་རེད། ད་དེ་ནས་བཤད་སྟངས་གཞན་པ་གཅིག་ཡོད་རེད། དེ་ག་རེ་ཟེར་ཡོང་དུས་ད་ཆབ་སྲིད་ཀྱི་འཐབ་རྩོད་དང་ཆོས་ལུགས་ཀྱི་འཐབ་རྩོད་ག་རེ་འགྲེལ་བཤད་རྒྱག་ཡོང་གི་ཡོད་རེད། གྲི་གུམ་བཙན་པོ་གིས་བོན་གྱི་བསྟན་པ་འདི་ལ་ད་ཏོག་ཙམ་སྡང་པོ་བྱས་པའི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། གཡུང་དྲུང་བོན་གྱི་མཁས་པ་ཚོས་ཆོས་འབྱུང་དང་ལོ་རྒྱུས་བྲིས་ཡོང་དུས་གྲི་གུམ་བཙན་པོ་དེ་ཏོག་ཙམ་དམའ་འབེབས་དང་ཟུར་ཟ་བྱེད་བསྡད་ཀྱི་རེད། ད་ལྟ་གྲི་གུམ་བཙན་པོ་གི་ཐོག་ལ་གདོན་ཞུགས་པ་དང་ཅི་ཅི་ཟེར་དེ་ཉིད་དེ་ཚོ་ཡང་ཕལ་ཆེར་ཐོག་མ་ལབ་མཁན་དེ་བོན་གྱི་མཁས་པ་དེ་ཚོ་གི་ལོ་རྒྱུས་ནང་ནས་ཡིན་རྒྱུ་རེད་བསམ་གྱི་ཡོད། བྱས་ཙང་བོན་ལ་སྡང་པོ་བྱེད་དགོས་ཡས་དེ་ད་རྒྱུ་མཚན་བཤད་སྟངས་མང་པོ་ཡོད་རེད་དེ། ང་ཚོ་ཕར་བལྟས་ཡ་ཡིན་ན་ཡང་དེ་ཡིན་སྲིད་པའི་གི་ཆ་མང་པོ་ཞིག་ཡོད་རེད། གནམ་གྱི་ཁྲི་བདུན་གྱི་སྐབས་སུ་དབུ་བླ་རེ་རེ་ངས་ཁ་སང་མར་བཤད་ཡིན་པ། ད་ཁོ་རང་དབུ་བླ་གཅིག་མ་རེད། ཁ་ཤས་ལ་མིང་འདྲ་མི་འདྲ་ཡོད་རེད། གཉིས་གསུམ་ཡོད་སྲིད་ས་རེད། ཨ་ནི་ཁོ་རང་འཁོར་བུ་ལ་བྱེད་དུས་དབང་ཚད་ཆེན་པོ་ཞིག་ཟིན་ནས། དབུ་བླ་དེ་ཚོ་གི་ཁ་མ་གྲགས་པར་རྒྱལ་པོའི་ཁ་གྲགས་ཆོག་གི་མ་རེད་ཟེར་ཡ་དང་། ནས་ཕྱོགས་གཞན་པ་གཅིག་ནས་གནམ་གྱི་ཁྲི་བདུན་འདི་ཡབ་དེ་ཚོ་དེ་ཆུང་ཆུང་ཞེ་པོ་ནས་གྲོངས་འགྲོ་གི་ཡོད་རེད། རྒྱལ་པོ་དེ་ཚོ་དེ་དགུང་ལོ་ཆུང་དུས་ནས་དགུང་ལ་གཤེགས་འགྲོ་གི་རེད་ཟེར་ཡ་དེ་ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཐོན་ཡོང་གི་འདུག་ད་རྒྱལ་རབས་མང་ཆེ་བ་ཅིག་ནས་དེ་ལབ་དུས་དེ་བདེན་པ་ཡིན་རྒྱུ་རེད་བསམ་གི་ཡོད། བྱས་ཙང་ཁོ་ཚོ་དགུང་ལོ་ཆུང་ཆུང་ནས་གཤེགས་འགྲོ་དགོས་ཡ་དེ་རྒྱུ་མཚན་ཅིག་ཡོད་རྒྱུ་རེད་བསམ་གི་ཡོད་རེད། ཆུང་དུས་ནས་ཁོ་གྲོངས་སོང་བ་ཡིན་ན་ཡང་། སྲས་གཅིག་པ་ཐོབ་ཚད་ཅིག་མ་གཏོགས་མེད་པ་ཡིན་ཙང་། དེ་ཡར་ནར་སོན་པའི་བར་དུ་ལ་ད་སོ་སོས་གང་བྱེད་བྱེད་ཆགས་དགོས་པ། དེ་ནས་ཡར་ཕོ་འདྲ་ས་ཡོང་འགྲོ་བྱེད་དུས་ཡང་། ཡར་ནམ་མཁའ་ནང་བཏང་རྒྱག་པ་ཡིན་ན། གང་ལྟར་དེ་འདྲའི་བྱེད་དུས་ད་དབང་ཤུགས་ཆེན་པོ་ཞེ་པོ་ཅིག་རྐང་པ་བཙུགས་ཐུབ་པ་ཆགས་འགྲོ་གི་རེད་བ། རྒྱལ་པོ་ཁོ་རང་གི་ཕོ་ས་ནས་ཅིག་བསམ་བློ་འདྲ་ཐོང་བའི་དུས་ཚོད་དེ་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན། ཨ་ནི་ཕྱོགས་གཞན་པ་དེ་གི་རྐང་པ་བརྟན་པོ་ཞེ་པོ་ཅིག་བཙུགས་ཐུབ་འགྲོ་གི་ཡོད་པ་ཡིན་དུས། ད་དེ་འདྲའི་བྱས་ནས་གྲི་གུམ་བཙན་པོའི་བར་དུ་ཡོང་རེད་བ། ད་གྲི་གུམ་བཙན་པོའི་སྐབས་སུ་ཁོས་འགྱུར་བ་ཅིག་བཏང་ཡོང་གི་ཡོད་རེད་བ། དེ་གཡུང་དྲུང་བོན་གྱི་ལོ་རྒྱུས་ནང་བལྟས་ཡ་ཡིན་ན་དེའི་བཟོ་ལྟ་དེ་ཞེ་པོ་མཐོང་ཡ་འདུག་ཁོང་རྣམ་པས་གསུང་ཡ་དེ་འདི་གསུང་གི་ཡོད་རེད། ད་གྲི་གུམ་གྱིས་བོན་བསྣུབ་དགོས་ཡ་གི་རྒྱུ་མཚན་བཤད་ཡོང་དུས། དཀྲུག་ཤིང་རྒྱག་མཁན་དང་ཕྲ་མ་བཅུག་མཁན་མང་པོ་ཞིག་བྱུང་བ་རེད་ཟེར། ད་དེ་གི་ནང་ལོགས་ལ་རྒྱ་གར་ནས་ནང་ཆོས་ཀྱི་མཁན་པོ་དེ་འདྲ་ཡང་ཡོད་པའི་གི་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་ད་དེ་ཚོ་ག་འདྲ་ཡིན་ཡག་པོ་མི་ཤེས་ཏེ། གང་ལྟར་ཁ་ཤས་ཀྱིས་དཀྲུག་ཤིང་གི་ཁ་ཤས་ཀྱིས་ཕྲ་མ་བརྒྱབ་དུས་ལབ་ཡ་དེ་ག་རེ་ལབ་གི་ཡོད་རེད་ཟེར་ན། ད་ཁོ་རང་ཚོ་གི་དབང་ཚད་ཟིན་བསྡད་ཡ་གི་ལམ་ལུགས་འདྲ་ཅིག་ཡོད་རེད་བ། དེ་མེད་པ་མ་བཟོས་པ་ཡིན་ན། ཨ་ནི་རྒྱལ་སྲིད་བོན་ལ་ཤོར་ས་རེད། རྒྱལ་པོ་ལ་དབང་ཆ་གང་ཡང་མི་འདུག་ཨ་ཟེར་ཅིག་དེ་འདྲའི་ལབ་ནས་ཨ་ནི་གྲི་གུམ་བཙན་པོས་བོན་བསྣུབས་པ་རེད་ཟེར་ཅིག་སྐད་ཆ་དེ་བཤད་གི་ཡོད་རེད་བ། དེ་ཡིན་སྲིད་པའི་གི་ཆ་མང་པོ་ཞེ་དྲག་རེད། ཁོ་ཆབ་སྲིད་དང་དབང་ཆ་ཟེར་དེ་ལ་ཐུག་ཡོང་དུས། བྱས་ཙང་གྲི་གུམ་བཙན་པོ་གིས་ད་བོན་པོ་ལ་སྡང་པོ་བྱས་ནས་བོན་གྱི་བསྟན་པ་དེ་བསྣུབས་ཡོང་དུས། ད་བོན་གྱི་ཕྱོགས་སུ་གཏོགས་པ་དེ་ཚོ་གིས་དེ་འཁོན་ལན་ཅིག་སློག་དགོས་རེད་བ། ཨོ། བྱས་ཙང་ད་དེ་གི་ཆ་ཤས་ཅིག་རེད་ཟེར། ལོ་ངམ་གྱིས་གྲི་གུམ་བཙན་པོ་ལ་མདའ་བརྒྱབ་ནས་བཀྲོངས་དགོས་ཡ་དེ། མདོར་ན་དབང་ཆ་གི་འཐབ་རྩོད་དང་། རྒྱལ་པོ་ཚང་དང་ཨ་ནི་བོན་གྱི་བར་གྱི་འཐབ་རྩོད་ཅིག་རེད་ཟེར། དེ་ནང་ལོགས་ལ་དང་པོ་རྒྱལ་པོ་གིས་བོན་བསྣུབས་པ་རེད་ཟེར། མཐའ་མ་དེ་བོན་གྱི་ཕྱོགས་གཏོགས་ཀྱི་ལོ་ངམ་ཁོ་ཚོ་གིས་རྒྱལ་པོ་ཚུར་བཀྲོངས་པ་རེད་ཟེར་ཅིག་ད་ཁོ་རང་གཉིས་བར་ལོགས་ཀྱི་འཁྲུག་པ་རྒྱག་དགོས་ཡ་གི་རྒྱུ་མཚན་འདྲ་བོ་བཤད་སྟངས་གཅིག་དེ་རེད། ད་བཤད་སྟངས་འདྲ་བོ་གཅིག་གསུམ་ཆགས་སོང་། ད་ཙག་གི་ཙིག་གི་མང་པོ་ཡོད་རེད་དེ་མི་དགོས་པ་བྱེད། གང་ལྟར་ད་བཤད་སྟངས་དེ་གཞི་བཞག་བྱས་ནས་ང་ཚོས་མུ་མཐུད་ནས་ཕར་བལྟས་པ་ཡིན་ན། གྲི་གུམ་བཙན་པོ་ཟེར་ཡས་དེ་ཡང་མི་ངན་པ་ཅིག་གནམ་གྱི་ཁྲི་བདུན་ནང་བཞིན་མ་ཡིན་པ་ཁོ་ཆུང་དུས་ནས་དགུང་ལ་མ་གཤེགས་པ་བྱས་ནས་ཁོ་ཏོག་ཙམ་ངན་པ་ཡོད་ས་རེད་བསམ་གྱི་འདུག་ལོ་ངམ་འདི་འཛིང་གི་ཡིན། ཕོ་སུ་ལ་ཡོད་ན་ཤོག་ངས་འཛིང་གི་ཡིན་ཟེར་དེ་ཁོ་ཏོག་ཙམ་ཡོད་པའི་རྟགས་བསྟན་གྱི་ཡོད་རེད་བ། ཁོ་རང་ལ་སྤོབས་པ་ཅིག་ཡོད་དེ་རེད་བ། དེ་གི་སྒང་ལ་ཁ་ཆེ་ཡུལ་དུ་བ་ལ་དམག་བརྒྱབ་ནས་སོང་དེ་ཡོད་ན། ཨ་ནི་ཁོ་ལ་དམག་དཔུང་གི་ནང་ལོགས་ནས་རེད། གང་ལྟར་ཁོ་ལ་ཏོག་ཙམ་ཡོད་བསྡད་པ་ཅིག་དེ་འདྲའི་གི་ཤུགས་རྐྱེན་ཆེན་པོ་ཅིག་མེད་ན། སྐབས་དེ་དུས་བོན་བསྣུབས་ཐུབ་ཀྱི་ཡོད་ས་མ་རེད། ད་བོན་དབང་ཆ་ཆེན་པོ་ཞེ་པོ་ཅིག་ཡོད་པའི་གཡུང་དྲུང་བོན་གྱི་ལོ་རྒྱུས་དེ་ཚོ་ནས་བཤད་སྟངས་བལྟས་པ་ཡིན་ན། དེ་གི་སྔོན་གྱི་གནམ་གྱི་ཁྲི་བདུན་ད་གཉའ་ཁྲི་བཙན་པོའི་མན་ཆད་ཀྱི་མུ་ཁྲི་བཙན་པོ་ནས་མར་ཡིན་པའི་བཟོ་འདྲ་ཡོད་རེད། ཁྲི་མཐའ་མ་དེ་ཚོ་འདྲ་ཡིན་ན། དབུ་བླ་དེ་ཚོ་གི་ག་རེ་ལབ་ན་ཡར་ལྟ་ཚ་ལྟ་ཚ་མ་གཏོགས་ཀྱི་རྒྱལ་པོ་ཁོ་རང་སྐད་བྱེད་ཐུབ་ཀྱི་མེད་པའི་གི་བཟོ་ལྟ་འདྲ་བོ་ཡོད་རེད་བ། ད་གྲི་གུམ་བཙན་པོ་དེ་དེ་འདྲ་ཡིན་ས་མ་རེད་ཁོ། ངན་པ་ཤོས་བྱུང་ཡོད་ས་རེད། དྲག་རྩལ་ཡིན་ན་རེད། དམག་གི་ཡིན་ན་རེད། དེ་ད་ཁོ་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོང་དུས། ད་མཐའ་མ་དེ་ཁོ་རང་ཤི་བ་རེད། ད་དེ་གི་རྗེས་ནས་གནའ་སྔ་མོ་གི་གནམ་གྱི་ཁྲི་བདུན་གྱི་སྐབས་ཀྱི་འགྲོ་སྟངས་དེ་ཁོ་འགྱུར་བ་བཏང་ཐུབ་འདུག་བ། ད་འགྱུར་བ་རེ་བཏང་དུས་བློས་གཏོང་ཆེན་པོ་རེ་རེ་དགོས་ཀྱི་ཡོད་རེད། ད་སྲོག་ཡན་ཆད་བཏང་ནས། དེ་ཙང་སྔོན་མའི་ལམ་ལུགས་འདྲ་བོ་དེ་ཁོས། གང་ལ་གང་འཚམ་གྱིས་མེད་པ་འདྲ་བོ་ཅིག་བཟོས་ནས་མ་མཐའ་ལས་ཤི་བའི་རྗེས་སུ་རོ་དེ་ཁོ་ལྷོད་ལྷོད་ཅིག་སྦས་ཡོད་པ་འདྲ་བོ་ཅིག་ཆགས་ཡོད་ས་རེད། ད་འཛིན་སྟངས་དེ་ལ་ཡང་སྒྲུང་སྙིང་རྗེ་མོ་ཞིག་བཤད་ཀྱི་ཡོད་རེད་བ། ད་དེ་ཙམ་དེ་ཙམ་མི་མཐུན་པ་ཡོད་རེད་དེ་ང་ཚོ་ཤོག་ཤོག་འདྲ་བོ་ཅིག་ཞུ་བ་ཡིན་ན། ད་རྒྱལ་པོ་གི་འཛིང་གི་ཡོད་ཟེར་ནས་ཨུ་ཚུགས་མཐའ་ལ་བཀལ་ནས་ད་གང་ལྟར་ཁོ་གཉིས་འཛིང་ཡ་བཟོས་དེ་ཡང་གཅིག་རྒྱལ་པོའི་ངོས་ནས་ལྐོག་གསོད་འདྲ་ཇུས་འདྲ་ཁྱོན་ནས་མ་བཏང་བ་བྱས་ནས་ད་མི་གི་སྔུན་ལ་སིང་སིང་ཐིང་ཐིང་གི་དཔའ་ཐོལ་ཐོལ་རང་བྱས་ནས་ཁོ་སྐད་སྒྲ་བཞག་བསམ་ཡང་གི་བསམ་བློ་དེ་རང་རེད་འདུག་བ། ཁོ་གྲི་གུམ་ཁོ་རང་། ལོ་ངམ་ད་འུ་ཐུག་གེ་ཟེར་ནས་འཛིང་དགོས་ཁེལ་བ་ཡིན་ན་ཡང་འདྲ། ཡང་ན་དེ་འདྲའི་འཐབ་རྩོད་ཀྱི་ནང་ལོགས་ནས། ད་ཁོ་ག་རེ་རྒྱ་བསད་ཡག་གི་ཇུས་བཏིང་གི་ཡོད་པ་ཡིན་ན་འདྲ། དེ་གཉིས་ཁྱད་པར་གང་ཡང་ཡོད་མ་རེད། གང་ལྟར་ཁོས་གཡོ་སྒྱུ་འདྲ་བོ་ག་རེ་རྩེད་ཐུབ་པ་ཡིན་ན་གང་ལྟར་ཕ་སྐད་དེ་ཕམ་པ་བཟོ་ཐུབ་པ་ཡིན་ན་དེ་རེད་མ་གཏོགས་ཀྱི་དྲང་པོ་བྱས་ནས་རྒྱལ་ཁ་ཐོབ་ཡག་གི་རེ་བ་ཡོད་མེད་ལ་མ་ལྟོས་པར་ཁོ་ཐབས་ཤེས་དེ་ཞེ་དྲག་བྱས་ཡོད་ས་མ་རེད། ད་དེ་འདྲའི་གི་བརྒྱུད་ནས། ལོ་ངམ་གྱིས་རྒྱལ་པོ་གི་འཛིང་སྟངས་དང་ག་རེ་བྱེད་ཀྱི་ཡོད་མེད་དེ་ད་ཁོ་རང་གཉིས་མ་འཛིང་གི་བར་གྱི་དུས་ཡུན་དེའི་ནང་ལོགས་ལ་ལོ་ངམ་གྱི་ཕྱོགས་ནས་སོ་པ་ཉུལ་མ་རབ་དང་རིམ་པ་བཏང་ནས་ཞིབ་འཇུག་ཞིབ་བྱས་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། རྒྱལ་པོ་ཁོ་རང་ད་བློ་ཁོག་ཆེ་དྲགས་ཡིན་ན་འདྲ་ཐོག་ལ་གདོང་ཤོང་ཡིན་ན་འདྲ་མི་ལྷོད་ཤ་རེ་བྱས་ནས་ཁོ་རང་སྤོབས་པ་དང་གདེང་ཚོད་ཞེ་པོ་ཡོད་པའི་ངང་ནས་བསྡད་ཀྱི་ཡོད་ས་རེད་བ། ད་དུང་རྒྱལ་པོ་གི་ཁྲབ་རྨོག་འཁོར་གསུམ། ཁ་སང་ཞུས་བསྡད་ཡ་གི། ད་ཁོ་རང་ཚོ་ཡབ་མེས་གཉའ་ཁྲི་བཙན་པོ་གི་ཁྱེར་ཡོང་མཁན་གི། ཁྲབ་རྨོག་དེ་ཚོ་ད་ཞེ་པོ་ཡོད་ཟེར་གི་ཡོད་རེད་བ། དེ་ཚོ་གོན་པ་ཡིན་ན་ལོ་ངམ་གིས་གླགས་འཁེལ་ས་མ་རེད་བསམ་དུས། ཁྲབ་རྨོག་དེ་ཚོ་ང་ལ་གནང་རོགས་བྱེད་ཟེར། གལ་སྲིད་ང་གཉིས་འཛིང་དགོས་ཡོད་ན། ཨོ་དེ་ཁྱེད་ཀྱིས་གནང་བ་ཡིན་ན་འདི་སུ་གཅིག་གླགས་འཁེལ་གི་མ་རེད་ཟེར་ཏེ། གནམ་ས་ཁ་བརྡབ་ན་གླགས་འཁེལ་གི་མ་རེད། ངས་ག་འདྲས་སེ་འཛིང་དགོས་རེད། ཡིན་གཅིག་མིན་གཉིས་འཛིང་དགོས་དགོས་ན་ཁྲབ་རྨོག་དེ་ཚོ་ང་ལ་གནང་རོགས་གྱིས་ལབ་དུས་དེ་ཡང་གནང་བཞག་པ་རེད་ཟེར་གྱི་ཡོད་རེད། ཁྲབ་རྨོག་དེ་ཚོ་ཡང་ཁྱོད་རང་གོན་ཟེར། ད་དེ་ནས་ག་འདྲས་ཀྱི་འཛིང་གི་ཡོད་མེད་དེ་གི་ལོ་ངམ་གི་ཕྱོགས་ནས་གཟའ་སྐར་མ་ཚང་མ་བལྟས། རླུང་ག་དུས་རྒྱུག་གི་ཡོད་མེད། ཤར་ནས་ནུབ་ལ་རྒྱུག་གི་ཡོད་དེ་ནུབ་ནས་ཤར་ལ་རླུང་རྒྱུག་གི་ཡོད་མེད་དེ་ཚོ་བལྟས་ནས། གྲི་གུམ་བཙན་པོའི་སྨད་ལ་ཁོ་ཐལ་ལ་ཤོར་ཉེན་བྲོ་དེ་ཡོད་རེད་བ། བྱས་ཙང་རླུང་འདི་ཤར་ནུབ་ག་ནས་རྒྱུག་གི་ཧ་མ་གོ་ན་ཡང་ཐལ་ལ་སོ་སོའི་གདོང་པ་ལ་ཚུར་ཤོར་ཡོང་གི་ཉེན་ཁ་ཡོད་རེད་བ། དེ་ཚོ་ཚང་མ་ཁོ་མོ་བཏབ་རྩིས་བཀོད་ནས་གྲ་སྒྲིག་ཚང་མ་བཟོས་ཐལ་ལ་ཡན་ཆད་གྲ་སྒྲིག་བཟོས་ནས་ད་ཁོ་རང་གཉིས་འཛིང་ཡོང་བའི་སྐབས་སུ་ལོ་ངམ་གྱི་གླང་མགོ་མང་པོ་ཅིག་གིས་ལ་ཐལ་ལ་བཀལ་ནས་གང་ལྟར་དེད་ཡོང་ནས་ཐལ་ལ་དེ་ཚོ་ཤོར་ནས་རྒྱལ་པོ་གི་མིག་གིས་ཁྱོན་ནས་མི་མཐོང་བ་བཟོས་རེད་ཟེར་དེ་བཤད་ཀྱི་ཡོད་རེད་བ། གཅིག་བྱས་ན་ཁོ་གིས་དེ་བྱས་ཡོད་རྒྱུ་རེད། མི་གཞན་པ་དེ་འདྲ་ལ་ཁོ་ཚོ་གྲོས་བྱས་ནས་ངེད་གཉིས་དུས་ཚོད་དེ་འདྲ་དེ་འདྲ་བྱས་ནས་འཛིང་དགོས་ཡོད། དེ་དུས་ཁྱོད་གླང་མགོ་དེ་གི་ཐལ་ལ་བཀལ་དེ་ནས་དེའི་ཐེ་ཚོམ་ལངས་ཨ་ཟེར། ཁྱོད་རང་ཧ་མ་གོ་མདོག་མདོག་བྱས་ནས་ཁོ་ནམ་རྒྱུན་དེ་ནས་ཕར་ཤིང་བཙོང་མཁན་དང་། རྫ་མ་བཙོང་མཁན་འདྲ་བོ་ཡིན་པའི་ཟོལ་བྱས་ནས་ཤོག་ནས་ངེད་གཉིས་འཛིང་ས་དེ་བ་གཡུལ་ས་དེ་བ་ཤོག་དེ་ཐལ་ལ་ཤོར་ཟེར་ད་ལྟ་གྲོས་བྱེད་སྲིད་རེད་བ་གོ། གང་ལྟར་གང་མ་ལྟར་ཁོས་ཐེ་ཚོམ་ཞེ་པོ་ཅིག་སྐྱེས་ནས་རྒྱལ་པོ་མིག་གིས་མ་མཐོང་བའི་ཁ་ཐོག་དེ་ལ་ལོ་ངམ་གྱིས་མདའ་བརྒྱབ་ནས་བསད་པ་རེད་ཟེར་གི་བ་རེད་ཁོ། མདའ་སྐྱེན་པོ་ཡིན་ས་རེད། ལྷག་པར་དུ་རྒྱལ་པོ་ལོ་ངམ་ལ་ཕྲག་དོག་བྱས་ནས་འཛིང་བ་ཟེར་དེ། གཞི་ལ་བཞག་པ་ཡིན་ན་ད་ལོ་ངམ་དེ་ཡང་ངན་པ་ཅིག་ཡོད་པའི་རྟགས་བསྟན་གྱི་ཡོད་རེད་བ་མ་གཏོགས། ཅི་གང་མེད་མཁན་གྱི་སྤྲང་པོ་སྤུ་གུ་ཅིག་མི་སེར་གྱིས་བསད་ནས་རྒྱལ་པོ་སྐད་གྲགས་ཤོར་འགྲོ་བ་སྐད་ཡོད་མ་རེད་བ། བྱས་ཙང་ཁོ་ངན་པ་ཅིག་ཡོད་པའི་རྟགས་དེ་བསྟན་གྱི་ཡོད་རེད། ལོ་ངམ་གྱི་རྒྱལ་པོ་གི་དབུ་ལ་ད་རུང་མེ་ལོང་ཅིག་བཏགས་ཡོད་རེད་ཟེར་བའི་བཟོ་འདྲ་ད་དེ་རིང་ཁྱོད་ཚ་བོ་མང་པོ་ཡོད་རེད། ཐེ་ཚོམ་ནང་ལོགས་ནས་མེ་ལོང་འདི་འོད་བརྒྱབ་ནས་མཐོང་གི་ཡོད་ཡིན་ཙང་། དེ་ལ་བརྟེན་ནས་མདའ་བརྒྱབ་ནས་བསད་པ་རེད་ཟེར། ད་དེ་མ་ཡིན་པའི་ཕོ་ལྷ་དང་མོ་ལྷ་དང་དགྲ་ལྷ་དེ་ཚོ་ཕར་ཡར་འགྲོ་ཡག་གི་ཆེད་དུ་ལོ་ངམ་གྱིས་མགོ་སྐོར་བཏང་ནས་གྲི་གུམ་བཙན་པོ་གི་ཕྲག་པ་གཡས་ལ་ཝ་རོ་དང་ཁྱི་རོ་དང་ཅི་ཅི་ད་མང་པོ་བཤད་ཡོད། དེ་ཚོ་ད་